ད་སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་མི་སྙིང་རྗེ་བྱང་ཆུབ་སེམས་དཔའ་ས་ཐོབ་པའི་རྒྱུད་ཀྱི་སྙིང་རྗེ་དེ་ཚོ་ནི་ད་ཚད་ཟེར་མཁན་ཡོད་མ་རེད། དེ་མ་གཏོགས་གཅིག་གིས་ཨ་ནི་ད་འཇིག་རྟེན་ཁམས་འདི་ལ་རང་ལ་བརྩེ་བ་ཆེ་ཤོས་དེ་ཨ་མ་རེད། དེ་ཡིན་པ་དེ་ག་འདྲ་ཧ་གོ་གི་འདུག་ཟེར་ན། དཔེར་ན་རང་ཉིད་ཆུ་གཅིག་གིས་མར་ཁྱེར་འགྲོ་གི་ཡོད་པ་ཡིན་ན། ད་ཆུའི་གཡས་གཡོན་ལ་སོ་སོའི་ཨ་མ་དང་སྤུན་ཀྱག་དང་ད་ཅིག་མི་ངོ་ཤེས་པ་དང་མ་ཤེས་པ་འདྲ་མ་འདྲ་ཡོད་རེད། དེ་ཆུ་ཆེན་པོ་གཅིག་རྒྱབ་ལ་ཨ་ནི་ཆུ་རྒྱབ་པ་ཡོང་བ་རེད། ད་ང་འདྲ་བོ་དེ་དེ་ན་མར་ཆུ་ཁྱེར་འགྲོ་གི་ཡིན་ན། མི་སོ་སོ་ངོ་མི་ཤེས་པ་ཚོ་སྐད་རྒྱག་གི་རེད། ཨོ་མི་ཆུ་ཁྱེར་འགྲོ་གི་འདུག་སྐད་རྒྱག་གི་མ་གཏོགས་ཅིག་གིས་དེ་སོ་སོས་སྐྱོབ་བསམ་བློ་ཡོད་མ་རེད། ད་སོ་སོ་གི་སྤུན་ཀྱག་འདྲ་བོ་དང་ཚ་བོ་ཚ་མོ་དེ་ཚོ་ཡིན་པ་ཡིན་ན། ཁོ་རྒྱུག་ཡོང་གི་རེད། ཆུའི་ཁ་དེ་ཚོ་རྒྱུག་ཡོང་བྱས་སྐད་རྒྱག་གི་རེད། སྐད་རྒྱག་གི་རེད། མི་ཆུ་ཁྱེར་འགྲོ། རྒྱུག་ཡོང་གི་རེད། རྒྱུག་ཡོང་གི་རེད་དེ་སོ་སོས་དཔེ་ཅིག་ལག་པ་ཏོག་ཙམ་གཡམ་ཙམ་གཡམ་ཙམ་བྱས་པ་མ་གཏོགས་ཅིག་གིས་སོ་སོ་མཆོང་ཐུབ་ཀྱི་མ་རེད། ད་ཨ་མ་དེ་དེ་མ་ཐག་ཏུ་མཆོང་ཡོང་གི་རེད། སོ་སོའི་སྤུ་གུ་ཆུ་ཁྱེར་འགྲོ་གི་དེ་གི་སྐྱོབ་ཡག་གི་དོན་དག་སོ་སོའི་སྲོག་བློས་གཏོང་ཐུབ་ཀྱི་ཡོད་རེད། དེ་འདྲའི་ཁྱད་པར་ཡོད་རེད། སོ་སོ་གི་ངོ་མི་ཤེས་ཀྱི་མི་གཅིག་སོ་སོ་གི་ཚ་བོ་ཚ་མོ་གཅིག་སོ་སོའི་ཨ་མ་གསུམ་པོ་དེ་སྐད་རྒྱབ་པ་གཅིག་པ་རེད། ཡིན་ནའི་ཨ་མས་སྐད་རྒྱབ་པ་དེ་མི་གཞན་ལ་རིག་གི་མ་རེད། ང་རང་རང་གི་སྐྱོབ་དགོས་ཡིན་བསམ་ནས་མཆོང་ཡོང་གི་ད། ཡིན་ཙང་ཕ་མ་ཨ་མ་ཟེར་མཁན་དེ་ལ་དེ་འདྲའི་གི་བརྩེ་བ་ཅིག་ཡོད་རེད། དེ་ཡིན་ཙང་ད་དེ་ལས་ལྷག་པ་ཅིག་སུ་གཅིག་ལ་འཇིག་རྟེན་ཁམས་འདི་ལ་བརྩེ་བ་དེ་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་བསམ་བློ་བཏང་འོང་དུས་ནི་ཨ་མ་དེ་ད་གྲོངས་ཚར་ནས་དམྱལ་བ་ལ་སྐྱེས་དུས་ནས་སྙིང་རྗེ་ད་ཨ་མ་དེ་སྡུག་བསྔལ་ག་ཚོད་མྱོང་གི་ཡིན་ཤེས། ད་ཚེ་འདི་ལ་དངོས་གནས་ཅིག་ངའི་དོན་དག་ལ་སྡིག་པ་རྣམ་པ་སྣ་ཚོགས་བསགས་ཡོད་རེད། དེའི་ལས་ཀྱི་རྣམ་སྨིན་གྱི་དབང་གིས་ད་ངན་སོང་དུ་སྐྱེས་ཏེ་ཡོད་རེད། ད་ང་ད་བས་སྐྱེ་ཤི་རྒྱག་པ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དམ་པའི་ཆོས་དང་མཇལ། ཨ་ནི་ད་འདི་འདྲ་ཡི་སྐལ་བ་བཟང་པོ་ཅིག་བདེ་ཞིང་སྐྱིད་པ་ཅིག་ཡོད་རེད་དེ། ངའི་ཨ་མ་དེ་ད་སྡུག་པོ་ག་འདྲས་ཅིག་མྱོང་གི་ཡོད་འགྲོ་བསམ་པ་ཅིག་དེ་འདྲའི་བསམ་བློ་ཤུགས་ཆེན་པོ་བཏང་ནས་ཁ་ལག་ལ་བྲོ་བ་ཡོད་མ་རེད། མིན་པའི་ཁ་ལག་བྲོ་བ་ཆེན་པོ་ཞེ་པོ་ཅིག་བཀྱག་བཞག་ཡོད་ནའི་དེ་ཁ་ལག་མྱོང་དུས་བྲོ་བ་ཁྱོན་ནས་ཡོད་མ་རེད། སེམས་ཀྱི་དཔེ་དེ་ཁ་ལག་དེ་ལ་སྲེད་པ་ཁྱོན་ནས་ཡོད་མ་རེད། སེམས་མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་རེད། ད་ང་ཚོ་དེང་སང་ལམ་རིམ་དེ་ཚོའི་ནང་ལོགས་ལ། མི་ལས་ཕྱུགས་ལས་ཁྱད་པར་དུ་འབྱེད་པའི་དུས་ཡིན་གསུངས་འདུག་བ། ཕྱུགས་ལས་ཁྱད་པར་དུ་འབྱེད་པའི་དུས་ཡིན་གསུངས་དུས་ཕྱུགས་ཟེར་དེ་དཔེར་ན་བ་ཕྱུགས་ཀྱི་པད་པད་འདྲ་བོ་ཡིན་པ་ཡིན་ན། བ་ཕྱུགས་སྤུ་གུ་འདྲ་བོ་ཡིན་པ་ཡིན་ན། ཁོ་ཨ་མའི་འོ་མ་ལ་ལྟོས་དགོས་པའི་ཁ་ཐུག་དེ་ལ་ཨ་མ་ལ་འཇག་འཇག་པ་བསྡད་ཀྱི་རེད། ཁོ་ཨ་མ་ལ་རེ་དགོས་ཀྱི་ཡོད་རེད་བ། ཨ་མ་གིས་འོ་མ་མ་སྤྲད། ཨ་མས་ཁོ་རོགས་པ་མ་བྱས་ཁོ་འཚོ་ཐུབ་ཀྱི་ཡོད་མ་རེད་བ། དེ་ཙང་དཔེར་ན་ཅིག་གཟིག་གི་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ད་ཁོ་ཨ་མ་དེ་ལ་འཇག་འཇག་པ་མ་བསྡད་ན་ཁོ་རང་ཚུགས་ཀྱིས་འཚོ་ཐུབ་ཀྱི་ཡོད་མ་རེད་བ། ཨ་མ་དེ་ལ་བརྟེན་དགོས་ཀྱི་ཡོད་རེད་བ། དེ་ཙང་སོ་སོ་ཨ་མ་ལ་བརྟེན་དགོས་ཀྱི་ཡོད་པའི་ཁ་ཐུག་དེ་ལ་ཨ་ནི་ཨ་མ་ལ་ཞེ་པོ་བརྩེ་བ་ཡོད་རེད། ཨ་མ་ལ་ཞེ་པོ་ཅིག་འབྲལ་མི་ཕོད་པ་ལྟ་བུ་གི་འདུ་ཤེས་དང་བརྩེ་བ་དེ་ཡོད་རེད། ད་ཁོ་ཡར་སྟོབས་ཡར་རྒྱས་འོང་དུས་ཨ་ནི་ཨ་མའི་འོ་མ་དེ་འཐུང་མ་དགོས་པ་ཆགས། ཨ་ནི་སོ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 ་གི་རང་མགོ་རང་མགོ་བྱས་བྱས་ཅིག་རྒྱག་ཐུབ། ཨ་མ་བརྗེད་ཚར་ད། ད་བྱ་ཡ་དེ་ནང་བཞིན་རེད། བྱ་ཁ་ཅིག་གིས་ཨ་ནི་སྤུ་གུ་ཡར་སྤྲད་ག་གིས་ཨ་ནི་ཨ་མ་བསད་ཀྱི་ཟེར་གྱི་འདུག་བ། དང་པོ་ཁོ་ཨ་མ་ལ་བརྟེན་དགོས་ཀྱི་ཡོད་དུས་ཨ་མས་འཚོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་མ་ལ་བརྟེན་དགོས་པའི་ཁ་ཐུག་དེ་ཨ་མ་དྲན་གྱི་ཡོད་རེད། ད་སོ་སོ་རང་རྐྱ་འཕེར་ཚར་དུས་ཨ་མ་བརྗེད་འགྲོ་གི་ཡོད་རེད། འོ་དེ་ལ་ནི་མི་ཕྱུགས་དང་འདྲ་བ་ཟེར་གྱི་ཡོད་རེད། དེ་ང་ཚོ་ཆ་འཇོག་བྱེད་དགོས་རེད། དེ་ཡིན་ཙང་ད་ཨ་མ་ཡོད་པའི་ཁ་ཐུག་དེ་ལ། ཨ་མ་ལ་བརྟེན་དགོས་པའི་ཁ་ཐུག་དེ་ལ་ང་ཚོ་ཨ་མ་དང་ཨ་མ་སྤུ་གུ་ཆུང་ཆུང་ཡིན་ན། ཨ་མའི་འོ་མ་འོ་ཐག་ཆོད་མེད་པ་ཡིན་ན། ཨ་མ་སྐད་ཅིག་གཅིག་གཅིག་ཁ་བྲལ་སོང་ན་ངས་ཨ་མ་སྐད་རྒྱག་ཡོང་གི་རེད། ཨ་མ་མེད་ན་ཁོ་ཧ་ལམ་ཅིག་སྡོད་མི་ཚུགས་པ་ལྟ་བུ་ཅིག་ཡོད་རེད། ཁོ་ཨ་མ་རེ་དགོས་ཀྱི་ཡོད་རྟགས་རེད། ད་དེ་ནས་ཁོ་ཡར་ཆེན་པོ་ཆགས། ལོ་ལྔ་དྲུག་བདུན་བརྒྱད། ཨ་ནི་20། དེ་ནས་རབ་ཏུ་བྱུང་། ཨ་ནི་དགོན་པ་སླེབས། ཨ་མ་བརྗེད་ཚར་རེད། ད་ཁོ་ཨ་མ་རེ་དགོས་ཀྱི་ཡོད་མ་རེད། སོ་སོ་དགོན་པས་འཚོ་གི་ཡོད་རེད་བ། ཟ་ཡག་འཐུང་ཡག་གང་ག་སོ་སོ་རང་རྐྱ་འཕེར་གྱི་ཡོད་རེད་བ། ད་ཨ་མ་ལ་ལྟོས་དགོས་མེད་ཙང་ཨ་མ་བརྗེད་ཚར་རེད། ད་དེ་ལ་ཨ་ནི་ག་རེ་ཟེར་རེད། ཕྱུགས་དང་འདྲ་བ་ཟེར་བ་རེད། ད་ད་རེས་ནི་ཕྱུགས་ལས་ཁྱད་པར་དུ་འབྱེད་པའི་དུས་ཡིན་ཟེར་དུས། འོ་ད་ཅིག་ཨ་མ་འཁྲིས་ལ་ཡོད་ན་འདྲ་མེད་ན་འདྲ། ཨ་མ་ལ་བསྟུན་དགོས་ཀྱི་ཡོད་ན་འདྲ་མེད་ན་ཀྱང་ཨ་མའི་བཀའ་དྲིན་དྲན་པའི་སྒོ་ནས་ཨ་མའི་དོན་བྱེད་ཡ་དེ་ཕྱུགས་ལས་ཁྱད་པར་དུ་འབྱེད་ཡ་གི་དུས་དེ་བ་ད་ཐུག་ས་རེད། དེ་ཡིན་ཙང་ད་ང་རང་ཚོ་ཚེ་འདི་གི་ཨ་མ་ལ་ཡ་ཨ་ནི་ཅིག་བྱམས་པ་དང་བརྩེ་བ་དང་སྐྱོབ་འདོད་དེ་ཚོ་ཤུགས་ཆེན་པོ་ཅིག་བཀའ་དྲིན་མིག་མཐོང་ལག་ཟུང་ཡིན་ཙང་སྐྱེ་ཐུབ་ཀྱི་རེད། དེའི་སྐྱེ་བ་སྔ་མའི་ཨ་མ། ཨ་མའི་ཨ་མ་ཚོགས་སུ་ཡར་སྤོས་ནས་ཨ་ནི་མ་རྒན་སེམས་ཅན་ཐམས་ཅད་ཟེར་ལབ་པ་དེ་སེམས་ནང་ལོགས་ལ་ཅིག་ལྗིད་ཏིག་ཏིག་རེད་བ། ཅིག་སེམས་ནང་ལོགས་ལ་ ཅིག་སྐྱོ་ལྷང་ལྷང་འདྲ་བོ་ཅིག་དེ་འདྲའི་ཅིག་མེད་ན་མེད་ཐབས་འདྲ་བོ་ཅིག་རེད། དེ་མེད་ན་ཨ་ནི་བདག་དང་མ་སེམས་ཅན་ཐམས་ཅད་ཟེར་ཚིག་དེ་ལ་ནུས་པ་ཁྱོན་ཐུབ་མ་རེད། འཁོར་བ་ན་སྡུག་བསྔལ་བའི་བདག་གི་ཕན་ཡོན་དུ།